རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148 བོད་ཟླ་དང་པོའི་ཚེས་10་དང་ཕྱི་ལོ་2021་ལོ་གི་སྤྱི་ཟླ་2་པའི་ཚེས་22་གཟའ་ཟླ་བ་རེད། VOA་ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། བོད་ཀྱི་ཆབ་སྲིད་བཙོན་པ་དཀོན་མཆོག་སྦྱིན་པ་ལགས་རྒྱ་ནག་གཞུང་གི་བཙོན་འཇུག་གི་འོག་ནས་འདས་གྲོངས་སུ་སོང་བ་དེ་ལ། བོད་མི་ཚོས་རྒྱ་ནག་གཞུང་ཚབ་ཁང་གི་སྒོ་མདུན་དུ་ངོ་རྒོལ་གྱི་སྐད་འབོད་ལས་འགུལ་སྤེལ་བཞིན་པ་དང་། ཡང་མར་མེ་ཁྲོམ་སྐོར་བྱེད་བཞིན་པ་མཐོང་རྒྱུ་འདུག། འབྲི་རུ་ཆགས་སྲེད་ཡུལ་ཚོའི་གྲོང་ཚོ་ལྔ་བ་ནས་ཡིན་པའི་ཡུལ་སྐོར་སྣེ་ཤན་པ་དཀོན་མཆོག་སྦྱིན་པ་ལགས་ཕྱི་ལོ་2013་ལོའི་སྤྱི་ཟླ་11་གི་ཚེས་8་ཉིན་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་པ་དང་། ལོ་ངོ་21་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། བཙོན་ཁང་དུ་མནར་གཅོད་བཏང་བའི་ཁྲོད་ནས་ཀླད་ཁྲག་འདྲེས་པ་དང་། ལྷ་སའི་སྨན་ཁང་ཞིག་ནས་སྐུ་གྲོངས་པའི་ཡིད་སྐྱོའི་གནས་ཚུལ་བྱུང་བ་དེའི་ཆེད་དུ། ཨ་མི་རི་ཀའི་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཁ་སང་གཟའ་ཉི་མའི་ཉིན་ལ་རྒྱ་ནག་གཞུང་ཚབ་ཁང་གི་སྒོ་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་པ་དང་། ཡང་ཕྱི་དྲོ་བོད་མི་འདུས་སྡོད་བྱེད་སའི་གྲོང་ཁྱེར་ནིའུ་ཡོག་གི་ཇེག་སན་ཧ་ཡེ་རུ་མར་མེ་ཁྲོམ་སྐོར་བྱས་འདུག། འབྲི་རུ་ནས་ཡིན་པའི་སྐལ་བཟང་ཕྱོགས་གླང་ལགས་ལ་རྒྱ་ནག་གཞུང་གིས་ལོ་ངོ་11་གི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། ཡང་ལོ་གསར་གྱི་སྐབས་སུ་སྒ་སྐྱེ་རྒུ་མདོ་ནས་བོད་མི་ན་གཞོན་གསུམ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་འདུག། 2013་ལོ་ལ་འབྲི་རུ་ནས་ཡིན་པ་ངག་དབང་འཇམ་དབྱངས་ལགས་དང་སྐལ་བཟང་ཕྱོགས་གླང་རྣམ་པ་གཉིས་འཛིན་བཟུང་བྱས་པ་དང་། སྐབས་དེར་ངག་དབང་འཇམ་དབྱངས་ལགས་བཙོན་ཁང་ནས་རྒྱ་ནག་གཞུང་གིས་མནར་གཅོད་དྲག་པོ་བཏང་ནས་རྐྱེན་འདས་སུ་སོང་ཡོད་པ་གི་ཕུང་པོ་དེ་ནང་མི་ལ་རྩིས་སྤྲོད་བྱས་ཡོད་པ་གི་གནས་ཚུལ་ཐོན་ཡོད་ན་ཡང་། སྐལ་བཟང་ཕྱོགས་གླང་གི་སྐོར་ལ་འདས་པའི་ལོ་ངོ་7་ལྷག་གི་རིང་ལ་གནས་ཚུལ་ཅི་ཡང་ཤེས་རྟོགས་བྱུང་མེད་པ་རེད། ད་ལྟ་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལས། སྐལ་བཟང་ཕྱོགས་གླང་ལགས་ལ་ནག་ཉེས་ཁ་གསལ་མེད་པའི་ངང་ལོ་ངོ་11་གི་བཙོན་འཇུག་ཁྲིམས་ཐག་བཅད་དེ། ད་ལྟའི་ཆར་ལྷ་སའི་གྲྭ་བཞི་བཙོན་ཁང་གི་ནང་དུ་བཙོན་འཇུག་བྱས་ཡོད་པ་རེད་འདུག། ནང་མི་ཚོ་ལ་ཐུག་འཕྲད་ཐེངས་ཁ་ཤས་ཅིག་བྱེད་དུ་བཅུག་ཡོད་ཀྱང་། ནང་མི་ཚོས་ཁྲིམས་རྩོད་པ་བཙལ་མི་ཆོག་པ་རྒྱ་ནག་གཞུང་གིས་འཇིགས་སྐུལ་བྱས་ཡོད་པ་རེད་འདུག། ལོ་གསར་གྱི་སྐབས་སུ་སྒ་སྐྱེ་རྒུ་མདོའི་འདོམ་མདའ་རྫ་དམར་སག་རིང་སྡེ་བའི་འབྲོག་པ་ཀན་སི་དང་དགྲ་འདུལ། སློབ་མ་སངས་རྒྱས་མཚོ་བཅས་བོད་པ་གི་གཞོན་སྐྱེས་གསུམ་སྡེབ་འཛིན་བྱས་ཏེ། ཐོག་མ་ཁོ་ཚོ་སྐྱེ་རྒུ་མདོའི་བཀག་ཉར་ཁང་དུ་བཅུག་ཡོད་པར་བཤད་ཀྱི་ཡོད་ཀྱང་། ད་ལྟ་གནས་ཚུལ་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། འབྲེལ་ཡོད་མི་སྣ་ཚོས་བརྗོད་ན། ཟླ་གཅིག་ཙམ་གྱི་སྔོན་ལ་གོང་གི་ན་གཞོན་དེ་ཚོས་ལོ་གསར་དུས་སུ་སྤྲོ་སྐྱིད་ཀྱི་བྱེད་སྒོ་སྤེལ་བའི་ཆེད་དུ་རྫ་རི་དཀར་མོའི་དགོང་ཚོགས་ཟེར་བའི་སྐད་འཕྲིན་ཚོགས་པ་ཞིག་བཙུགས་པ་དང་འབྲེལ་བ་ཡོད་པ་དོགས་གཞི་བྱེད་ཀྱི་འདུག། རྒྱ་ནག་གཞུང་གི་ཆེས་མཐོའི་དཔོན་རིགས་གསུམ་གྱིས་རྒྱ་ནག་གཞུང་གིས་བོད་དང་ཐའེ་ཝན་ལ་འཛིན་པའི་སྲིད་བྱུས་དེ་ལ་ཨ་མི་རི་ཀས་ངོས་ལེན་བྱས་པའི་རྨང་གཞིའི་འོག་ནས་ཨ་རི་དང་རྒྱ་ནག་གི་འབྲེལ་ལམ་བསྐྱར་གསོ་བྱ་དགོས་པར་བརྗོད་འདུག། དེ་རིང་གཟའ་ཟླ་བའི་ཉིན་ལ་རྒྱ་ནག་ཕྱི་སྲིད་བློན་ཆེན་ཝང་དབྱི་གིས་ཨ་མི་རི་ཀས་ཐའེ་ཝན་རང་བཙན་གྱི་ལྟ་བ་ལ་བསམ་ཤེས་བྱས་པའི་ཁ་བྲལ་གྱི་བྱ་སྤྱོད་མཚམས་འཇོག་བྱ་དགོས་པ་དང་། དམར་ཤོག་སྲིད་གཞུང་གི་སྲིད་བྱུས་ལ་སྐྱོན་ཆ་འཚོལ་རྒྱུ་མཚམས་འཇོག་གིས་ཕྱོགས་གཉིས་ཀྱི་མ་འདྲ་ས་ལ་བརྩི་བཀུར་བྱེད་པའི་རྨང་གཞིའི་ཐོག་འབྲེལ་ལམ་སླར་གསོ་བྱ་དགོས་པ་རྒྱ་ནག་ལ་གྲ་སྒྲིག་ཡོད་པ་བརྗོད་འདུག། ཡང་ཨ་མི་རི་ཀའི་ནང་གི་རྒྱ་ནག་གི་གཞུང་ཚབ་ཆེན་མོ་ཚུའེ་ཐེན་ཁའེ་ཡིས་ཐའེ་ཝན་དང་ཤར་ཏུར་ཀི་སི་ཐན། བོད་བཅས་ནི་རྒྱ་ནག་གི་མ་མཐའི་རྩ་འཛིན་གྱི་ཐིག་དམར་པོ་དེ་ཡིན་པས། ཨ་རི་དང་རྒྱ་ནག་གིས་རྒྱལ་ཁབ་སོ་སོའི་མ་འདྲ་ས་ལ་ངོས་ལེན་དང་བརྩི་བཀུར་བྱེད་པའི་འབྲེལ་ལམ་ཞིག་འཛུགས་དགོས་པ་བརྗོད་འདུག། ཡང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཝང་ཝུན་པིན་ཡིས། ཨ་རི་དང་ཡོ་རོབ། རྒྱ་ནག་བཅས་ཀྱིས་སྣ་མང་རིང་ལུགས་སྲུང་སྐྱོབ་ཀྱིས་ཐུན་མོང་གི་ཁེ་ཕན་ཆེད་མཉམ་ལས་བྱ་དགོས་པར་བརྗོད་འདུག། འདི་ནི་གཟའ་པ་སངས་ཀྱི་ཉིན་ལ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་དབང་སྒེར་གཅོད་བྱེད་མཁན་རྒྱ་ནག་དང་ར་ཤི་ཡ་ལྟ་བུའི་རྒྱལ་ཁབ་ཁག་ལ་འཛམ་གླིང་གི་དམངས་གཙོའི་རྒྱལ་ཁབ་ཁག་གིས་མཉམ་འབྲེལ་ངང་རྒོལ་ལན་སློག་དགོས་པར་བརྗོད་པའི་རྗེས་སུ། རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཚོས་རྣམ་འགྱུར་བསྟན་པ་ཞིག་ཡིན་པ་རེད། རྒྱ་ནག་གི་ཞིང་ཆེན་20་ལྷག་ནས་རྒྱ་རིགས་300་ལྷག་གིས་རྒྱ་ནག་གཞུང་འབྲེལ་མི་སྣ་གི་འགན་འཁྲི་དེ་ཁྲིམས་ལ་བསྒྱུར་དགོས་པ་གི་ཡོངས་བསྒྲགས་ཀྱི་ཡི་གེ་ཞིག་ལ་མཚན་རྟགས་བཀོད་འདུག། རྒྱ་ནག་ནང་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་མི་མང་པོ་ཅིག་གིས་རང་གི་ཐོབ་ཐང་སྲུང་སྐྱོབ་བྱེད་པའི་སྐབས་སུ། རྒྱ་ནག་གཞུང་འབྲེལ་མི་སྣས་ཁྲིམས་བེད་སྤྱོད་ལོག་པ་བཏང་ནས། མ་ཉེས་ཁ་གཡོག་སྣ་ཚོགས་བྱས་ཏེ་བཙོན་འཇུག་དང་བཀག་ཉར་བྱས་པའི་གྱོད་དོན་རྣམས་ལ་དྲང་བདེན་གྱི་ཐག་གཅོད་བྱ་དགོས་པ་དང་། དེ་ལྟ་བུའི་གཞུང་འབྲེལ་མི་སྣ་ཚོས་མ་ཉེས་ཁ་གཡོག་བྱེད་སའི་མི་རྣམས་ལ་དགོངས་སེལ་ཞུས་ཏེ་གུན་གསབ་སྤྲོད་དགོས་པ། གཞུང་འབྲེལ་མི་སྣའི་བྱ་སྤྱོད་དང་རྒྱུ་དངོས་ཕྱིར་བསྒྲགས་བྱ་དགོས་ཞེས་སྲིད་གཞུང་གི་ཁྲིམས་ཞེས་པའི་ཡོངས་བསྒྲགས་ཡི་གེ་ཞིག་ལ། རྒྱ་ནག་གི་ལིའོ་ཉིང་དང་ཧུའུ་ནན། སི་ཁྲོན། ཧུའུ་པེ། ཧེ་ལུང་ཅང་། ནང་སོག་བཅས་ཞིང་ཆེན་20་ལྷག་གི་མི་མང་300་ཡིས་རང་གི་མིང་དང་ཁ་པར་ཨང་གྲངས་སོགས་བཀོད་དེ་མཚན་རྟགས་བཀོད་ཟིན་པ་དང་། ད་ལྟ་མཚན་རྟགས་བཀོད་མཁན་མི་གྲངས་400་ལྷག་བྱུང་བཞིན་པ་རེད་འདུག། ཨ་མེ་རི་ཀའི་ནང་དུ་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་འཆི་སྐྱོན་བྱུང་བའི་གྲངས་འབོར་དེ་ས་ཡ་ཕྱེད་ཀ་ལ་ཟིན་གྱི་ཡོད་པ་དང་། ཨ་རིའི་ལོ་རྒྱུས་ཀྱི་ཁྲོད་ཀྱི་གོད་ཆག་ཆེ་ཤོས་ཀྱི་གྲས་སུ་ངོས་འཛིན་བྱེད་ཀྱི་འདུག། དེ་རིང་གཟའ་ཟླ་བའི་ཕྱི་དྲོ་ཙམ་ལ་ཨ་མེ་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་འཛིན་ཕོ་བྲང་ནས་རྒྱལ་ཡོངས་ལ་བརྙན་འཕྲིན་བརྒྱུད་དེ་གསུང་བཤད་གནང་འཆར་ཡོད་པ་དང་། ཡང་ཏོག་དབྱིབས་ནད་ཡམས་ཁྲོད་འཆི་སྐྱོན་བྱུང་བ་ཚོ་ལ་མྱ་ངན་བྱེད་སྒོ་ཞིག་སྤེལ་རྒྱུ་ཡིན་པ་རེད། ཨ་རིའི་ནད་ཡམས་སྔོན་འགོག་གི་ལྟེ་གནས་འགོ་ཁྲིད་སྨན་པ་ཨན་ཐོ་ནི་ཧྥུ་ཆི་ཡིས། གོད་ཆག་འདི་ནི་ལོ་ངོ་བཅུ་ཕྲག་མང་པོའི་རྗེས་སུ་ཡང་རྒྱལ་ཁབ་འདིའི་ནང་དུ་མྱ་ངན་བྱ་རྒྱུའི་གོད་ཆག་ཅིག་ཏུ་གྱུར་ཡོད་པ་བཤད་འདུག། ཨ་རིའི་ནིའུ་ཡོག་དུས་བབ་ཀྱིས་ཁ་སང་གཟའ་ཉི་མའི་ཉིན་གྱི་གསར་ཤོག་གི་མདུན་ངོས་སུ་ཏོག་དབྱིབས་ནད་ཡམས་ཁྲོད་རྐྱེན་འདས་སུ་སོང་བའི་མཚོན་དོན་ལ་ནག་ཐིག་འབུམ་ལྔ་ཡི་རི་མོ་ཞིག་བཀོད་དེ་མྱ་ངན་ཞུས་ཡོད་པ་རེད། ཡུ་རོབ་ཏུ་ཏོག་དབྱིབས་ནད་ཡམས་ཐོག་མ་དར་ཁྱབ་བྱུང་སའི་ཨི་ཊ་ལི་གི་ནང་དུ་ད་ལོ་ནས་ལོ་ལྟར་སྨན་པ་དང་སྨན་ཞབས་པ་སོགས་འཕྲོད་བསྟེན་ལས་གཉེར་བ་ཚོ་ལ་གུས་བཀུར་ཆེ་བསྟོད་ཀྱི་ཆེད་དུ་རྒྱལ་ཡོངས་འཕྲོད་བསྟེན་ལས་བྱེད་ཀྱི་ཉིན་མོ་ཞིག་སྲུང་བརྩི་བྱ་རྒྱུའི་གཏན་འབེབས་གསལ་བསྒྲགས་གནང་འདུག། བོད་ཀྱི་ལོ་སར་ཉིན་མོ་ནས་འགོ་འཛུགས་ཀྱི་ཐོག་ནས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་མཁན་བོད་མི་གཉིས་ཀྱིས་ད་ལྟ་མུ་མཐུད་ནས་ལས་འགུལ་སྤེལ་བཞིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ལྡི་ལིའི་བར་དུ་བོད་དོན་དྲིལ་བསྒྲགས་ཀྱི་ཞི་བའི་གོམ་བགྲོད་གནང་མཁན་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་གོམ་བགྲོད་ཀྱི་ཉིན་10་པ་ལ་ལས་འགུལ་མུ་མཐུད་ནས་སྤེལ་བཞིན་པ་དང་། ཡང་ཡུ་རོབ་ཧྥ་རན་སི་ནས་ལོ་སར་ཚེས་1་ནས་ཟླ་གཅིག་རིང་ལ་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་མཁན་བསྟན་པ་དར་རྒྱས་ལགས་ཀྱི་ལས་འགུལ་ལ་འགག་རྐྱེན་འཕྲད་བཞིན་པ་དང་། ས་གནས་གཞན་དུ་སྤོར་ཏེ་མུ་མཐུད་ནས་ལས་འགུལ་སྤེལ་འཆར་འདུག། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ།